ཨ་ནི་ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡང་བསྐྱར་འགོ་ནས་གཅིག་དེ་རིང་ཉིད་ཀྱི་བརྙན་ཐུང་འདི་ཏོག་ཙམ་ཅིག་ནམ་རྒྱུན་ནས་མ་འདྲ་བ་ཆགས་ཀྱི་འདུག་ཨ་ནི་ང་རང་ཆེད་དུ་དཔེ་སི་པེ་ཤལ་ཅིག་རེད། ཨ་ནི་ག་རེ་ཟ། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་དངོས་གནས་སྙིང་ཐག་པ་ཐུགས་རྗེ་ཆེ་ལེ། ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་། ཨ་ནི་དེ་རིང་ཉིད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ཉིད་ཀྱི་ཐམ་ནེལ་དང་ཊའི་ཊལ་གཉིས་ཆ་སྒང་ལ་བྲིས་བཞག་ཡོད། ཁྱེད་ཚང་མ་མཁྱེན་ས་ཡོད་ཀྱི་རེད། ཡ། ང་ཆང་ས་རྒྱག་ཡ་ཡིན། ཨ་ནི་ག་རེ་ཟ་ད། ཆང་ས་རྒྱག་ཡ་ཡིན་ལ་ལེ་ལ་དོ་ལ་ར་རྫོགས་ད་ད་རྫོགས་ལེ་ཟོ། ཡ་ད་ཆང་ས་རྒྱག་ཡ་ར་ད་ང་རང་གི་ཁ་ལོག་ད་མི་ཚེ་ནང་ད་ཨེག་སི་པི་རི་ཡན་སི་རུ་ད་ཐེངས་མ་དང་པོ་ར་ང་རང་བད་ཁོ་ར་ད་ཁ་ལོག་ད་རྔམ་རྒྱུ་དུ་ལོག་རེད། དངངས་སྐྲག་སྐྱེ་ལོག་རེད། སྐྱིད་པོ་འགྲོ་ད་ཅི་གྱོ་ར་སེམས་པ་ན་ཨི་ཟི་གུ་ལེ་འགྲོ་ཡ། འདི་ཤིའུ་ལེ་གི་འདུག་ལེ་ཅེ་ཨ། ཅེ་བོ་ལེ། ཨ་ནི་ཡིན་ད། ཡ་ད་འདི་ནེག་སི་མན་ཐི་ལ་ད་ངེད་ཀྱི་ཆང་ས་རེད། ཨ་ནི་ང་རང་དཔེ་ཨེག་སའི་ཊེཌ་འདུག་ཨ་ནི་ག་རེ་ཟ། ངེད་ཀྱི་ཆང་ས་སུ་ཡིན་དུ་ཡིན་མིན་ཁྱེད་ཚོ་ཧ་གོ་རོ། ངེད་ཀྱི་བརྙན་ཐུང་གཟིགས་བསྡད་མཁན་དེ་ཚོ་ནམ་རྒྱུན་ནས་ངའི་བརྙན་ཐུང་ལྟ་བསྡད་མཁན་དེ་ཚོ་ཁྱེད་ཚོ་ཧ་གོ་རེད། ང་སུ་མཉམ་དུ་ཆང་ས་རྒྱག་གི་ཡིན་མིན་དེ་ཁྱེད་ཚོ་ཧ་གོ་རེད། ཨ་ནི་ག་རེ་ཟ་ད། ཁྱེད་ཚང་མ་མཉམ་དུ་ཤེར་བྱེད་དགོས་དྲན་སོང་། ཁ་ཅིག་ལ་ནི་ད་ཁྱེད་ཚང་མ་ངེད་ཀྱི་ཇར་ནི་དེ་མཉམ་དུ་སླེབས་འདུག་ད་ངེད་ཀྱི་ད། ང་ག་པར་འགྲོ་ན་ངས་ཁྱེད་ཚོར་སྟོན་དགོས་རེད། ང་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཁྱེད་ཚོ་ཧ་གོ་རོགས། ཨ་ནི་ངེད་ཀྱི་ད་ཆང་ས་རེད་ལབ་ནི་མི་འདུག་ཁྱེད་ཚོ་ལ་མ་ལབ་ན་མ་ལབ་ནི་སྦས་ང་བྱས་ན་ཡང་དེ་བཞིན་ང་རང་ཡག་པོ་ཚོར་མ་སོང་རོགས། འོ་འདི་བྱས་ནི་ངེད་ཀྱི་ཚང་མ་ལ་ག་རེ་ཟ་ད་རེས་ཡུ་ཊུབ་ནང་སླེབས་ནི་མི་འདུག་ལབ་དགོས་པའི་རྒྱུ་མཚན་ད་ག་རང་ཡིན། ཨ་ནི་ང་རང་གི་ཁ་ལོར་ད་ཕི་ལིང་སི་དང་ག་རེ་ཡིན་ནས་ད། ཚོར་སྣང་བརྗོད་ར་ཁྱོད་ཚོ་ཡིན་དུ་ཤེར་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་ག་ཅན་ན་ཁྱོད་ཚོ་ཡོད་ན་ང་ཡོད་རེད་ལས་བྱ། ཁྱོད་ཚོ་མེད་ན་ང་མེད་ཐབས་རེད། ནམ་རྒྱུན་ལེགས་འདུག་ད་ག་རང་ཡིན། ཨ་ནི་ད་ཆང་ས་ཁ་ལོར་ད་ཆང་ས་ལ་དེ་མི་འདུག་ད་ཆང་ས་སྔོན་མ་དུས་ཚོད་ཅིག་ལ་ང་འདྲི་ལོ་ཆང་ས་ད་རྒྱག་ཡོད་རུང་མེད་མེད་དགོས་རོ། ལས་ལོ་རྒྱག་མེད་ལས་ངས་བྱས་འོ་དེ་པར་ཊི་ཡིན་པ་སྔོན་མ་ཡང་ད་དུས་ཚོད་འདི་སླེབས་ཚར་ར་དུས་ཚོད་སླེབས་ཏེ། ཨ་ནི་ག་འདྲའི་འགྱུར་བ་འགྲོ་གི་ཡོད་མེད་དེ་ཁྱེད་ཚོ་ཧ་གོ་མི་འདུག་ར། ང་ཚོ་ཧ་གོ་མི་འདུག་འོན་ཏེ་ད་ཉི་མ་ཁ་ཤས་རྗེས་ལ་ད་ངའི་ཆང་ས་སླེབས་བར་དུ་རོ་ཨེ་འདྲ་དུས་ཚོད་ཅིག་སླེབས་ས་རེད་ཡ། ང་རང་དཔེ་འདི་དུ་ངོ་ནོར་རྔམ་སྣང་རེད་ཡ། རྔམ་སྣང་དཔེ་ཤུགས་ཆེན་པོ་འདུག་ང་རང་ཆང་ས་རྒྱག་ས་གི་བུ་མོ་ཅིག་ཡོད་ར། ངོ་ནོར་ཁོ་ར་ང་རང་ད་ངས་ཇི་ལྟར་འདི་འགྲོ་རེད། ད་ཌྲིམ་གར་ལ་ཡོད་ར་ད། ང་རང་འདོད་པ་ཡོད་པ་གཞི་བཟུང་གི་བུ་མོ་ཏག་ཏག་ཅིག་ང་རང་ད་དཀོན་མཆོག་གིས་ད་འདུག་ཅིག་ད་ང་ལ་ཕུལ་གྱི་འགྲོ་འདྲ་འགྲོ། ང་རང་ཡིན་འདྲ་འདི་ག་ལ་བ་རེད། འདི་ཅིག་ཡོད་ད་ག་ལ་བ་རེད། ད་ང་རང་གི་འདུག་བསམ་གྱི་ཡོད་ར། ཨ་ནི་ང་ལ་དགོས་རྒྱུ་ཅིག་རོ་ཆ་ཚང་ད་དཀོན་མཆོག་གིས་གནང་སོང་དྲན་གྱི་ཡོད། ཁ་ཅིག་ལ་ན་མོ་རང་དངོས་གནས་རང་ངམ་དུ་བསམ་བློ་བཏང་ན་ད་ག་རེ་ནས་དཔེ་མཐུན་པོ་ཡོད་རེད། ཨ་ནི་ག་ལ་བ་རེད། ང་ལ་དཔེ་སུ་པོར་ཊིབ་ཡོད་རེད། ང་ག་རེ་བྱས་ན་རྒྱབ་སྐྱོར་ཡག་པོ་བྱེད་མཁན་བྱས། ཨ་ནི་ག་རེ་ཟ། ད་ཡ་ར་བུ་ལ་དགོས་ཡོད་ཀྱི་མི་འདུག་དངོས་གནས་ར། ཆ་ཚང་ཚང་མ་མོ་ལ་ཡོད་རེད་ལས་བྱ། ཚང་མ་ལ་ད་ཧར་ཚ་རེད། This is the perfect ལས་ཡོད་མ། པར་ཕེག་ཤན་ནི་འཛམ་གླིང་ལ་ཡོད་མ་རེད་ནས། ཐོ་ར་ད་ཇིས་ཀ་ན་བ་རེ་ཡ་ལས་བྱ། འོ་འདི་བྱས། ཨ་ནི་ང་རང་གཉིས་ད་ཆང་ས་ལི་རོ། ཨ་ནི་ཆང་ས་ལི་དུས་མི་འདུག་ཆང་ས་ཅིག་ཡང་ལྟད་མོ་འགྲོ་ད། ཨ་ནི་ང་ཚོ་མཛད་སྒོ་དང་འདི་ཚོ་མི་འདུག་འོ་འདི་ཚོ་གི་ད་ལྟད་མོ་ཡག་པོ་ཅིག་བཟོས་ནས་ཁྱོད་རྣམ་པ་ཚོ་ལ་རྗེས་ལ་མ་འོངས་པ་དུས་ཡུན་གྱི་ང་རང་གི་འཆར་གཞི་རུ་ཡོད། ད་ད་རིང་ཉིད་ཀྱི་ཨ་ནའུན་སི་མེན་ཊི་ཆེན་པོ་ཅིག་མི་འདུག་ཉིད་ཀྱི་ལ་ཚར་དོ། ད་འདི་ལས་སླ་པོ་མ་རེད་ད། ཨེ་འདྲ་ལབ་ཡ་དེ་མི་འདུག་ཡུ་ཊུབ་ནས་འདི་ཐོན་ནས་འདི་ལབ་ཡ་དེ་ད་དངོས་གནས་ར་ཚང་མ་གི་ད་ག་ལེ་རེད། ཆང་ས་རྒྱག་ཚུལ་གྱི་ལྟད་མོ་བླུགས་འདུག་རེད་ནས་ཆང་ས་མ་རྒྱག་སྔོན་ནས་ང་ཆང་ས་རྒྱག་ཡིན་ལབ་རྒྱུ་དེ་ཉིད་མཐོང་མ་སོང་ར། འོ་འདི་ད། ང་རང་ད་ཐེངས་མ་དང་པོ་བྱེད་ཀྱི་རེད། ང་རང་ར་ཚོར་གྱི་འདུག་ར། ཧ་མ་ཞིག་ཡོད་ཀྱི་རེད། སྙིང་རྗེ་རེ་ཟུང་ཅིག་ཡོད་ཀྱི་རེད། ཡིན་ནས་ང་རང་ཐེངས་མ་དང་པོ་རེད་དྲན་གྱི་འདུག་ཨ་ནི་ང་རང་གིས་ད་ཁ་ལོར་ད་སྔོན་ལ་ཁྱོད་ཚོ་ལ་ད་ཨ་ནའུན་སི་བྱེད་ནས་མི་འདུག་ང་རང་འདི་འགྱོད་པ་འགྲོ་ག་རེ་དགོས་ཀྱི་མེད། ཨ་ནི་དངོས་གནས་ར་ང་རང་དཔེ་ཨེག་སའི་ཊེཌ་འདུག་ར། འོ་འདི་ཡིན་ཁ་ལོར་ད་ང་རང་བཀག་མ་ཐུབ་ནས་མི་འདུག་ཨི་མོ་ཤན་ཅིག་ར། འོ་འདི་དགའ་ཚོར་ཅིག་ར། འོ་འདི་ང་རང་བཀག་མ་ཐུབ་ནས་ཁྱེད་རྣམ་པ་ཚོ་ཚང་མ་ལ་ཤེར་བྱེད་ཀྱི་ཡོད། ཨ་ནི་འོ་འདི་འགྲོ་ཡིན། ཨ་ནི་ཉིད་ཀྱི་གྷི་ལིམ་སི་ཆུང་ཆུང་ཞིག་སྟོན་འོང་ར། སྔོན་མ་སྔོན་མ་ང་གཉིས་ད་འཆམ་འཇོག་དང་འདི་ཚོ་ཡོད་ར། ཆུང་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 ཞིག་སྟོན་འོང་། ཨ་ནི་ཡ་ཡ། ཨ་ནི་ཚང་མ་ལ་སྨོན་ལམ་རྒྱབ་རོགས་བྱེད། ང་རང་གཉིས་ཆང་ས་འདི་ག་རེ་ཟ། ཚགས་ཚུད་པོ་ཡག་པོ་ཆགས་ཤོག་ ཨ་ནི་ད་ག་ནང་བཞིན་ག་ལབ་དགོས་རེད། བྱ་བ་ལམ་འགྲོ་ཡག་པོ་ཡོང་ཤོག་ལབ་ནས་ཁྱོད་རང་ཚོ་གི་སྨོན་ལམ་འདི་ང་ལ་ངེས་པར་དུ་དགོས་འདུག་ཁྱེད་རང་ཚོའི་སྨོན་ལམ་མེད་ན་མེད་ཐབས་རེད་ལབ་བྱས། ད་ག་ཡིན། ད་ངའི་བརྙན་ཐུང་ད་ག་མཇུག་བསྡུ་ཡ་ཡིན། ཚང་མ་ལོ་ངའི་བརྙན་ཐུང་འདི་གཟིགས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་དངོས་གནས་བར་ཧ་ལས་པ་ཡག་པོ་གནང་གི་འདུག་ཁྱེད་ཚོ་མེད་ན་ང་མེད་ཐབས་ཡིན། ད་ག་ཡིན། རྗེས་ལ་མཇལ་ཡོང་།